ཁྱིམ་པ་ཞིག་གིས་བཏབ་པའི་བསྟན་པའི་འབྱུང་ཁུངས། རབ་གྲོང་དགོན། རབ་གྲོང་དགོན་པ་ནི་བཀའ་གདམས་པའི་མ་དགོན་ཡིན་ལ། བཀའ་གདམས་པ་ཞེས་ལྟ་སྒོམ་སྤྱོད་གསུམ་པདྨའི་རིགས་པ་བཞིན་གཙང་པའི་གྲུབ་མཐའ་དེ་ཡང་འདི་ནས་སྲོལ་བཏོད་པ་རེད། མཚན་ལ་རབ་གྲོང་དགེ་འཕེལ་གླིང་སྟེ། ས་སྐྱ་དགེ་ལུགས་སོགས་གྲུབ་མཐའ་ཀུན་བཀའ་གདམས་པ་ལ་བརྟེན་ནས་བྱུང་བས། འདི་ནི་བསྟན་པ་ཕྱི་དར་ཁྲོད་ཆེས་གལ་ཆེ་བའི་གནས་ཤིག་ཡིན། ང་ཚོ་ལྷ་ས་ནས་ཉིན་ཕྱེད་ཙམ་ལ་རླངས་འཁོར་ལ་བསྡད་ནས་སོང་བས་ཕྱི་དྲོར་རབ་གྲོང་དགོན་པ་སླེབས། ཡིན་ན་ཡང་དགོན་པ་འདེབས་མཁན་ནི་ཁྱིམ་པ་ཞིག་ཡིན་པ་མང་བོ་ཞིག་གིས་ཤེས་མི་སྲིད། 1957ལོར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་དངོས་སློབ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཕྱག་བཏབ། རབ་གྲོང་ཞེས་པ་ནི་ཇོ་བོ་རྗེས་ར་ནི་རྒྱ་གར་སྐད་དེ། ཉོན་མོངས་རྡུལ་དང་བྲལ་བ་སྟེ་ཆོས་ཀྱི་སྒོ་མོ་ཡིན་པར་གསུངས། ཉོན་མོངས་རྡུལ་བྲལ་ཆོས་ཀྱི་སྒོ། སྲིད་རྩེའི་མཐར་ཐུག་བགྲང་བར་བྱེད། ཅེས་གསུངས་པ་ལས་མཚན་དེ་ལྟར་བྱུང་། ང་ཚོ་བསམ་གཏན་གླིང་ལ་མཆོད་མཇལ་བྱས་རྗེས། སྐས་ལམ་བརྒྱུད་ནས་རབ་གྲོང་དགོན་པའི་ཕྱོགས་སུ་བསྙེགས། ཡིད་དུ་འོང་བའི་ཤུག་སྡོང་དང་། ཉམས་དགའ་བའི་སྤང་ཐང་། དངོས་གྲུབ་བཞིན་འབབ་པའི་གྲུ་ཆར། སྤྲིན་གསེབ་ནས་འཕྲོ་བའི་ཉི་མ། ཡན་པར་རྒྱུ་བའི་སྨུག་པ་བཅས་ཀྱིས་བདག་ལ་སྣང་བ་ཁྱད་པར་བ་ཞིག་སྐྱེས་བྱུང་། འབྲོམ་སྟོན་པ་ནི་སྤྱི་ལོ་1904ལོར་སྟོད་ལུང་ཕར་སྐུ་འཁྲུངས། སྐུ་ན་གཞོན་དུས་ཁམས་ལྡན་མའི་བླ་མ་སེ་བཙུན་གྱི་ཞབས་ལ་གཏུགས། བླ་མའི་ཞབས་ཕྱི་སྒྲུབ་བཞིན་སློབ་གཉེར་ཡང་མཛད། སྐུ་རྒྱབ་ཏུ་གཡག་དྲེལ་ནང་འོ་མ་བླུགས་ཏེ་དཀྲོག་པ་དང་། ཕྱག་གིས་རང་འཐག་སྐོར་བཞིན་ཕྱག་དཔེ་གཟིགས། གཞན་ཡང་རྟ་གཡོག་ཐབ་གཡོག་སོགས་གནང་ཞོར་དུ་སློབ་གཉེར་མཛད་ཅིང་། ལོ་5ཙམ་སྐུ་ངལ་ཁྱད་དུ་བསད། ཇོ་བོ་རྗེ་མངའ་རིས་སུ་བྱོན་པ་གསན་ནས་བྱང་ལམ་བརྒྱུད་ཕེབས་ཞོར་རབ་གྲོང་དུ་ཕེབས། སྐབས་དེར་ས་དེའི་མིང་ལ་ཤིང་ལུང་ཞེས་ཟེར། ད་ལྟའི་དགོན་འདབས་ཀྱི་མཆོད་རྟེན་ལྟེ་མཁར་འབུམ་པའི་ཤུལ་དུ། བྱང་འཕྲང་ཀ་བེར་ཆུང་གི་རྫོང་ཆགས་ཡོད། འཕྲང་ཀ་བེར་ཆུང་གིས། འབྲོམ་པ་ཁྱེད་ཁམས་ཀྱི་བླ་མ་འབྲོམ་སྟོན་ཞུ་བ་དེ་ཡིན་ནམ་ཞེས་ཞུས་པར། འབྲོམ་གྱིས་ཡིན་ཡང་སྲིད་ཅེས་གསུངས། རྫོང་དཔོན་འཕྲང་ཀ་བེར་ཆུང་གིས། ས་འདི་ལྟ་བུ་ལེགས་པོ་ཞིག་ཡོད་པས། ཁྱེད་ཀྱིས་ས་འདིར་དགོན་པ་ཞིག་འདེབས་གནང་ན། སྦྱིན་བདག་ང་ཡིས་ཞུ་ཆོག་ཅེས་ཞུས་པར། འབྲོམ་གྱིས། ད་ལྟ་ང་དགོན་པ་འདེབས་པའི་ཁོམ་པ་མེད། མངའ་རིས་སུ་ཇོ་བོར་མཇལ་དུ་འགྲོ་དགོས། མར་སླེབས་མཚམས་དགོན་པ་གདབ་ཆོག་ལ། སྐབས་དེར་རྟེན་འབྲེལ་གྱི་དབང་གིས་རྟེན་དང་བརྟེན་པ་བཅས་འོང་ཞེས་གསུངས། དེ་ནས་འབྲོམ་མངའ་རིས་སུ་ཕེབས་ཏེ་ཇོ་བོ་དང་མཇལ། མཇལ་མ་ཐག་ཏུ་ཕ་བུ་འཕྲད་པ་བཞིན་སྤྱན་ཆབ་ཀྱང་བསིལ། ཇོ་བོ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་མན་ངག་མང་བོ་གནང་། དེ་ནས་ཇོ་བོ་དང་ལྷན་དུ་སྙེ་ཐང་དུ་ཕེབས། སྐབས་དེར་བོད་ལ་ཆོས་ལོག་པ་མང་དུ་ཁྱབ་ཡོད་པས། འབྲོམ་གྱིས་བོད་དུ་རྒྱལ་བའི་དགོངས་པ་ཇི་བཞིན་གྱི་ཆོས་ཤིག་གསུང་བར་ཞུ་ཞེས་ཞུས་པས། ཇོ་བོས་བྱང་ཆུབ་ལམ་སྒྲོན་མཛད། དེ་ནས་འབྲོམ་གྱིས་ང་ལ་བྱང་ཕྱོགས་ཤིང་ལུང་ཞེས་པར་སྦྱིན་བདག་འཕྲང་ཀ་བེར་ཆུང་ཞེས་པ་ཞིག་ཡོད་པས། དེ་ན་དགོན་པ་གདབ་ཆོག་གམ་ཞེས་ཞུས་པར། ཇོ་བོས་ང་ལ་རྗེ་བཙུན་སྒྲོལ་མས་འདི་ནས་བྱང་ཕྱོགས་སུ། རབ་གྲོང་གནས་རྣམ་ཞེས་བྱ་ཞིང་། རྡོ་རྗེ་གདན་དང་མཚུངས་པ་ཡིན། ཞེས་པའི་ལུང་བསྟན་པ་དེ་ནི་ད་ལྟ་ཁྱེད་ཀྱིས་བཤད་པ་དེར་གོ་བས་དེ་ལྟར་ལགས་ཞེས་གསུངས་ནས། ཇོ་བོའི་ཐུགས་དམ་གྱི་རྟེན་ཇོ་བོ་འཇམ་དཔལ་རྡོ་རྗེ། གཡུལ་རྒྱལ་སྒྲོལ་མ། གསེར་གླིང་པའི་གདུང་རྟེན། ཇོ་བོའི་ཤིང་ཁྲག་གིས་བྲིས་གནང་བའི་ཞལ་ཐང་དབུ་ཡོན་སོགས་འབྲོམ་ལ་གནང་། ཇོ་བོ་སྙེ་ཐང་དུ་དགོངས་པ་རྫོགས་རྗེས། འབྲོམ་གྱིས་གཏེར་རྣམས་བྲེ་ལ་བཀལ་ནས་ཕེབས་པས། ད་ལྟའི་གཟིམ་ཁང་དབུ་རྩེ་ཀ་གཉིས་མ་ཞེས་ཇོ་བོ་བཞུགས་ས་དེར། ཆུ་མིག་ཅིག་གི་སྟེང་དུ་ཚེར་མ་དམར་བོ་ཞིག་སྐྱེས་ནས་ཡོད་པ་དེར་ཕེབས་སྐབས། བྲེ་ཉལ་ནས་མི་འགྲོ་བས་ འབྲོམ་གྱིས། གདུལ་བྱ་གནས་འདིར་འདུག་གསུངས་ནས་ཐོག་མར་གསང་མདོས་ཀྱི་ཐིག་བཏབ། དེའི་སྟེང་གཟིམ་ཆུང་དབུ་རྩེ་དེ་ཉིད་བཞེངས། གཡས་གཡོན་གྱི་ཀ་བ་གཉིས་པོ་ནི་ཀླུ་གསེར་ལྡན་མ་དང་། གཡུ་ལྡན་མ་ཞེས་པའི་ཕུལ་ཞེས་གསུངས། དེ་ནས་འདུ་ཁང་ཁྱམས་སྟོད་ཀ་བ་12བཞེངས། ཁྱམས་སྨད་བྱེད་པོ་ལས་ཀྱི་འོང་ཞེས་གསུངས། ཇོ་བོ་ཞབས་ཆུ་ནི་ཆུ་བོ་ཡན་ལག་བརྒྱད་ལྡན་ཚང་བའི་བསྟན་པའི་ཆུ་མིག་རིང་མོ་ཞེས་སུ་གྲགས། རྗེས་སུ་འདུ་ཁང་ཀ་བ་180ཙམ་ཆགས། ཇོ་བོ་འཇམ་དཔལ་རྡོ་རྗེ་རྟེན་གྱི་གཙོ་བོར་བཞུགས། དགེ་འདུན་ཞལ་གྲངས་500སྐོར་གྱིས་བཀའ་གདམས་ཕྱག་བཞེས་མཛད་པ་ནས་རིམ་བཞིན་དགེ་ལུགས་ཕྱག་བཞེས་མཛད་པར་གྱུར། རྗེ་ཙོང་ཁ་བས་དགོན་དེའི་ལྟག་གི་རྗེ་བཙུན་རེད་མདའ་བའི་སྒྲུབ་ཕུག་གི་འོག་ཏུ་ཡང་། དགོན་རི་ཁྲོད་ཅེས་པར་བྱང་ཆུབ་ལམ་རིམ་ཆེན་པོ་མཛད། དགོན་པ་གོང་གི་ས་ཁྲག་དམར་པོ་ཞེས་པའི་སྟེང་དུ་ཡོན་ཏན་གཞི་གྱུར་མ་ལྗགས་རྩོམ་མཛད། འབྲོམ་སྟོན་པས་འཇིག་རྟེན་ན་གྲགས་པའི་དགོན་པ་ཞིག་བཏབ་པའི་གནས་འདིར། རྗེ་ཙོང་ཁ་བས་འཇིག་རྟེན་ལ་གྲགས་པའི་བསྟན་བཅོས་ཤིག་མཛད། བསྟན་བཅོས་དེ་ལས་ཟབ་པ་ཞིག་བཅོམ་ལྡན་འདས་ཀྱིས་གསུང་མི་སྲིད་ལ། བསྟན་བཅོས་དེ་ལས་ཁ་གསལ་བ་ཞིག་མགོན་པོ་ཀླུ་སྒྲུབ་ཀྱིས་གསུང་མི་སྲིད། ལྷག་པར་རྗེ་བླ་མ་བཞུགས་ན་ཡང་འདི་ལས་ལྷག་པ་ཞིག་གསུང་རྒྱུ་མེད་ངེས། དགོན་དེའི་རྒྱབ་རི་ངོ་མཚར་ཅན་གྱི་ཤུག་པ་དེ་དག་ནི། སྔོན་ཆོས་རྒྱལ་སྲོང་བཙན་གྱི་དབུ་སྐྲ་བྲེགས་ཏེ་ཐུགས་སྨོན་དང་བཅས་གཏོར་གནང་ནས་སྐྱེས་པ་ཡིན་ཞེས་གསུངས་པས། དེ་དག་ལའང་གསེར་ལྡན། ཟངས་ལྡན། ཤེལ་ལྡན། གཡུ་ལྡན་སོགས་མིང་གྲགས་ཅན་བསྡོམས་པས་ཤུག་པ་26000ཙམ་ཡོད་ཅེས་གསུངས། གནས་འགངས་ཆེན་འདི་དག་སྔོན་གྱི་སྐྱེས་ཆེན་དག་གིས་བྱིན་གྱིས་བརླབས་པ་ལས་བྱུང་བ་ཡིན་ནམ། གནས་འགངས་ཆེན་དུ་གྱུར་པའི་སྐྱེས་ཆེན་དམ་པ་དེ་དག་བྱུང་བ་ཡིན། ངས་དེ་དག་ལ་བསམ་མ་མྱོང་མོད། ས་རྡོ་ལྷ་རུ་གྱུར་ཅིང་ལྗོན་པས་ཆོས་གསུངས་པའི་ངོ་མཚར་འདི་དག་སྐྱེས་ཆེན་དམ་པ་དག་གིས་བྱིན་གྱིས་བརླབས་པ་ལས་བྱུང་བ་ནི་སྨྲ་མི་དགོས་པ་ཞིག་རེད། གཞན་ཡང་བོད་ཟླ་དང་པོའི་ཚེས་15ར་བྱ་ཟླ་མཆོད་པ་ཞེས་ཡི་དམ་འཇིགས་བྱེད་ཀྱི་སྒོ་ནས་སྤྱི་བསྐང་། བོད་ཟླ་བཞི་བའི་ཚེས་15ར་ཁུ་བྱུག་མཆོད་པ་ཞེས་གར་འཆམ་སྣ་ཚོགས། བོད་ཟླ་དྲུག་པའི་ཚེས་15ར་ཉ་དྲུག་མཆོད་པ། བོད་ཟླ་བདུན་པའི་ཚེས་15ར་མེ་ཏོག་མཆོད་པ་སོགས་ལོ་ལྟར། ལུག་ལོ་ནམ་ཡིན་ལ་རབ་འབྲིང་ཕ་བོང་ཐང་ཞེས་པ་དེར་མཁའ་འགྲོ་གསང་བ་ཡེ་ཤེས་ཞེས་མཁའ་འགྲོ་འབུམ་གྱི་དུས་ཆེན་ཡིན་པས་དེར་སྐོར་བ་རྒྱག་སྲོལ་ཡོད། རབ་འབྲིང་དགོན་པ་མཇལ་དུས་འདི་ནི་བཀའ་གདམས་པའི་ཕྱག་སྲོལ་རྨ་མེད་པ་སྐྱོང་བའི་གནས་ཡིན་སྙམ་ནས་དད་པ་དབང་མེད་དུ་སྐྱེས་མོད། ད་ལྟའི་གནས་བབ་འདིས་འདི་ནི་རབ་འབྲིང་དགོན་པ་ཡིན་ནམ་སྙམ་ནས་ཐེ་ཚོམ་ཞིག་ཀྱང་སྐྱེས་བྱུང་། སྔོན་ཆད་བཀའ་གདམས་གཙང་མའི་ཕྱག་བཞེས་གཙང་མ་དེས་རྗེ་ཙོང་ཁ་བ་ཡང་འདིར་ཕེབས་ངེས་ཡིན་མོད། རྗེས་སུ་དགེ་ལུགས་པར་གྱུར་ཅིང་ཆབ་སྲིད་ཀྱི་རྙོག་དྲའི་ཁྲོད་དུ་ཚུད། སྔོན་ཆད་བོད་ཀྱི་མི་གཤིས་ཆེས་ལེགས་ས་རབ་འབྲིང་ཡིན་ལ། རབ་འབྲིང་གི་ཁྱིམ་པ་དག་གི་སྤྱོད་པ་ཡང་བོད་ཀྱི་ཆེས་ལེགས་པ་ཞིག་ཡིན་ཞེས་རྗེ་བླ་མས་ཀྱང་གསུངས་ཡོད། འོན་ཀྱང་། དེ་རིང་ངས་རབ་འབྲིང་གི་གྲོང་བ་དག་གི་སྤྱོད་པ་གང་འདྲ་ཞིག་ཡིན་མིན་འདྲི་ས་ཞིག་མ་རྙེད་ལ། ངས་མཐོང་བ་ནི་དཀོར་གཉེར་དག་གིས་སྐྱ་སེར་ལྭ་བ་འདྲེས་མ་གྱོན་པ་དེ་རེད། འདི་ནི་ད་ལྟ་དབུས་པའི་དགོན་པ་དག་ལ་ཡོངས་སུ་དར་འདུག་མོད། རྐྱེན་གང་གིས་དེ་ལྟར་བྱ་དགོས་པ་ཤེས་མ་བྱུང་། ད་ལྟ་གཟིམ་ཆུང་དབུ་རྩེ་གསར་བཞེངས་གནང་བའི་ནང་སྔོན་གྱི་ཇོ་བོ་འཇམ་དཔལ་རྡོ་རྗེ་དང་། སྔོན་གྱི་སྐུ་བརྙན་དེ་དག་གི་སྐུ་ཚབ་གསར་བཞེངས་མཛད་པ། ཨ་རང་བྱོན། འབྲོམ་གྱིས་བྲིས་གནང་བའི་མ་ཎི་རྡོ་བརྐོས། ཆུ་མིག་ཡན་ལག་བརྒྱད་ལྡན་སོགས་མཇལ་རྒྱུ་ཡོད། འོན་ཀྱང་། སྐུ་གསུང་ཐུགས་རྟེན་ལ་མཇལ་ན་ཡང་། བཀའ་གདམས་གོང་གི་སྤྱོད་པ་གཙང་མའི་ཤུལ་ཙམ་ཡང་མ་མཐོང་བས་སེམས་པ་དེ་སྐྱོ་ལྷང་ངེར་གྱུར་སོང་། འདི་ནི་ཨ་མདོ་བ་ཞིག་གི་བྱ་དགར་བྱིན་པའི་དགོན་པ་ཞིག་ཡིན་མོད། ད་ལྟ་སུས་ཀྱང་ཨ་མདོ་བའི་དགོན་པར་བརྩི་བཞིན་མེད། ཨ་མདོ་བ་དེ་ནི་ང་ཚོས་གླེང་བཞིན་པའི་ རབ་གྲངས་དགོན་པའི་དགོན་བདག་རབ་གྲངས་སྐུ་ཕྲེང་དང་པོ་རེད། ཁོང་ནི་ཨ་མདོའི་གཅན་ཚ་ཉིན་ཏེ་དེང་སང་དཔའ་ལུང་དུ་འབོད་པའི་ས་ཆར་འཁྲུངས་ཤིང་། དབུས་སུ་སེར་བྱེས་གྲྭ་ཚང་དུ་སློབ་གཉེར་གནང་ནས་མཁས་པ་ཆེན་པོ་གྱུར་ཏེ། དགའ་ལྡན་གསེར་ཁྲི་ལ་ཕེབས་པར་མ་ཟད། རྒྱལ་དབང་སྐུ་ཕྲེང་བདུན་པའི་ཡོངས་འཛིན་ལ་བཞུགས་པའི་ཁྲི་ངག་དབང་མཆོག་ལྡན་རེད། བོད་གཞུང་གིས་ཁོང་ལ་རབ་གྲངས་དགོན་པ་ཕུལ་བ་ནས། ཁོང་གི་མཚན་ལ་རབ་གྲངས་ཞེས་ཐོགས་པའི་སྐུ་ཕྲེང་རྗེས་མ་ལས། སྐུ་ཕྲེང་གཉིས་ཀྱིས་བོད་ཀྱི་སྡེ་སྲིད་ལ་ཞུགས་པར་མ་ཟད། མཐར་གཉིས་ཀ་སྡེ་བ་གཞུང་གི་ཁྲིམས་ལ་ཐོགས་ནས་ཉེས་ཅན་དུ་གྱུར། ཁོང་གི་སྐུ་ཕྲེང་རིམ་བྱོན་ལས་བོད་ཀྱི་སྲིད་སྐྱོང་ལ་བཞུགས་པ་གཉིས་བྱོན་ལ། གཉིས་ཀ་ཡང་རྗེས་སུ་ཆབ་སྲིད་ཀྱི་ཉེས་ཅན་དུ་གྱུར་པར་མ་ཟད། བོད་ཀྱི་ལོ་རྒྱུས་ཁྲོད་དུ་སྲིད་འཛིན་ལས་མན་ཇུ་དང་གོ་མིན་ཏང་ལ་རྒྱབ་རྟེན་བཅོལ་མཁན་གཉིས་ཡིན་པས། ད་ལྟ་རབ་གྲངས་རྒྱལ་གཅེས་རིང་ལུགས་ཡིན་པ་ཟེར་བའི་རྒྱུ་མཚན་ཡང་དེར་ཐུག་ཡོད། དེ་ལས་དང་པོ་རབ་གྲངས་སྐུ་ཕྲེང་གསུམ་པ་ངག་དབང་ཡེ་ཤེས་ཚུལ་ཁྲིམས་རྒྱ་མཚོ་ཡིན་ལ། ཁོང་ནི་1845ལོར་བོད་ཀྱི་སྲིད་སྐྱོང་ལ་བཞུགས་ཏེ་ལོ་11བསྐྱངས། 1855ལོར་རྒྱལ་བ་མཁས་གྲུབ་རྒྱ་མཚོས་སྲིད་བཟུང་ཡང་། ཟླ་འགའ་ནས་སྐུ་གཤེགས་པས། ཁོང་གིས་སླར་ཡང་བསྐྱངས་ཏེ། 1862ལོར་འབྲས་སྤུངས་རི་བྲེའི་གཏོང་སྒོ་བཅག་པའི་སེང་ཆེན་རྒྱལ་ཐམ་མནན་ཏེ། རྒྱ་ནག་ཏུ་བྲོས་ཏེ་སྐྱབས་བཅོལ་བར་གོང་མས་གཟུ་བཤད་དེ་ཕྱིར་ཕེབས་དུས་ཟི་ལིང་ནས་སྐུ་གྲོངས། རབ་གྲངས་སྐུ་ཕྲེང་ལྔ་བ་ནི་ཁྲིམས་ཁང་ནས་སྐུ་གཤེགས་པའི་བོད་ཀྱི་སྲིད་སྐྱོང་ཁོ་ན་སྟེ། ཁོང་གིས་སློབ་གཉེར་བྱས་ཏེ་མཁས་པ་ཆེན་པོར་གྱུར་ཅིང་། 1933ལོར་རྒྱལ་དབང་13པ་ཆེན་པོ་སྐུ་གཤེགས་རྗེས་བོད་ཀྱི་སྲིད་སྐྱོང་ལ་བསྐོས་ཤིང་། བོད་ཀྱི་དཔལ་འབྱོར་དང་བདེ་འཇགས། རྒྱལ་བའི་གསེར་གདུང་ཆེན་མོ་བཞེངས་པ། རྒྱལ་བའི་ཡང་སྲིད་འཚོལ་བ་དང་ཁྲིར་འགོད་པ། སྡོམ་པ་གནང་བ་སོགས་ལ་བྱས་རྗེས་ཆེ། རྒྱལ་དབང་ལ་བསྙེན་རྫོགས་ཀྱི་སྡོམ་པ་འབུལ་རན་དུས། ཁོང་ལ་སྡོམ་པ་མེད་པའི་གླེང་གཞི་བྱུང་བས། སྲིད་དབང་ཁོང་གི་བླ་མ་སྟག་བྲག་གིས་སྲིད་སྐྱོང་གི་འགན་ལོ་གསུམ་ལ་བསྐྱངས་ནས་ཕྱིར་སྤྲོད་པར་ཁས་བླངས་ནས། རབ་གྲངས་དུ་ཕེབས་ནས་དུས་ཡུན་ལོན་དུས་སྟག་བྲག་གིས་སྲིད་དབང་ཕྱིར་མ་སྤྲད་པས་ཁོང་གཉིས་བར་ལ་འགལ་ཟླ་བྱུང་ཞིང་། རྗེས་སུ་རབ་གྲངས་གཉེར་བ་སོགས་ཀྱིས་སྲིད་སྐྱོང་སྟག་བྲག་ལ་འགལ་རྫས་ཕུལ་ཞིང་། གོ་མིན་ཏང་ལ་རྒྱབ་རྟེན་བཅོལ་བ་སོགས་ཀྱིས་རབ་གྲངས་བཟུང་སྟེ་པོ་ཏཱ་ལར་བཞུགས་དུས་གློ་བུར་དུ་གྲོངས། དེ་ལས་རབ་གྲངས་དགོན་པའི་གྲྭ་བ་སྐོར་ཞིག་གིས་བོད་གཞུང་གིས་སྲུང་བའི་དམག་མི་ཚོ་བསད་དེ་ངོ་རྒོལ་བྱས་པས་བོད་གཞུང་གིས་གཏོར་བཅོམ་ཆེན་པོ་བྱས། དེ་ལྟར་རབ་གྲངས་ཀྱི་རྐྱེན་གྱིས་རབ་གྲངས་དགོན་པ་དར་ཞིང་རྒྱས་ན་ཡང་། རབ་གྲངས་ཀྱི་རྐྱེན་གྱིས་རབ་གྲངས་དགོན་པ་ཉམས་ཤིང་རྒུད་པར་གྱུར། ལྷག་པར་རིག་གསར་གྱིས་བླང་དོར་མེད་པར་གཏོར་བཅོམ་བྱས་པ་དེས། རབ་གྲངས་དགོན་པ་འདི་བོད་ཀྱི་བསྟན་པའི་འབྱུང་ཁུངས་རེད་ཅེ་ན་སུ་ཞིག་གི་རྣ་བར་འགྲོའམ། མཚན་མོར་བདག་རབ་གྲངས་དགོན་པའི་འདབས་ཀྱི་ནགས་གསེབ་ཏུ་སོང་ནས་ཁེར་རྐྱང་དུ་རང་གི་ཡིད་ལ་བཀའ་གདམས་པའི་རྣམ་ཐར་གཙང་མ་རྟོག་བཟོ་བྱས། ཡིན་ན་ཡང་། ངའི་སེམས་ཀྱང་མོག་མོག་ཏུ་གྱུར་ནས་དུས་ཀྱི་འགྱུར་བ་ཁས་མི་ལེན་ཀ་མེད་བྱུང་སོང་།